སེམས་ཙམ་པས་ཁྱོད་ལ། དབང་ཆེན་གསུམ་ལ་སྐྱབས་སུ་འགྲོ་བའི་རྒྱུ་ནོར་ཡོད་ཚད། དབུ་མ་རང་རྒྱུད་པའི་འདུག་སེམས་ཙམ་པ་བས་ག་བའི་ཚེ་ད་སེམས་དེ་འདྲ་བའི་སེམས་ཙམ་པས་ཁྱོད་ལ། འོ་ལགས་སོ། དབང་ཆེན་གསུམ་ལ་སྐྱབས་སུ་འགྲོ་བའི་རྒྱུ་ནོར་ཡོད་ཚད། ཡོད་ཚད། ད་ཡ་བ་ཡིན་ཙང་དེ་འདྲ་བའི་ནས་དབང་ཆེན་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ཆོས་ཅན། འོ་ལགས་སོ། ལོག་ཤེས་ཡིན་པར་ཐལ། ཅིའི་ཕྱིར། ལོག་ཤེས་ཡིན་པར་ཐལ། བསྟན་བྱ་ཡིན་ཕྱིར། བསྟན་བྱ་ཡིན་པར་ཐལ། འོ་ལགས་སོ། མི་མཐུན་ཕྱོགས་ཡིན་ཕྱིར། ད་དེ་ཡིན་ན། ག་རེ་ཡིན། མི་མཐུན་ཕྱོགས་ཡིན་པའི་ཕྱིར། ད་ག་དེ་དེ་མི་མཐུན་ཕྱོགས་ཡིན་པའི་ཕྱིར། ད་དེ་བ་དེ་ཡིན་པ་ད་ད་ཤར་ཆོག་གོ། ད་མི་མཐུན་ཕྱོགས་ཀྱི་ཕྱོགས་བ་ས་དེ་ཡིན་འུ་སི་དེ་དེ་མཐུན་ཕྱོགས་ཡོད་ད་མི་མཐུན་ཕྱོགས་མི་མཐུན་ཕྱོགས་ད་བ་ཞིག་མི་མཐུན་ཕྱོགས་ཡིན་ཕྱིར། ངས་དེ་འདྲ་བ་དེ་ཆོས་ཅན། མི་མཐུན་ཕྱོགས་མ་ཡིན་པར་ཐལ། མི་མཐུན་ཕྱོགས་ཡིན་པར་ཐལ། འོ་ལགས་སོ། དེ་མི་སྤྲོ་བ་མེད་པའི་སྒོ་ནས། སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡིན་ཕྱིར། ད་དེ་ཡིན་ད། མི་མཐུན་ཕྱོགས་ཡིན་པར་ཐལ། དེ་མི་སྤྲོ་བ་ལ་དམིགས་པའི་སྒོ་ནས། དམིགས་པས། སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡིན་ཕྱིར། དེ་ཁོ་སོ། དེ་ཡིན་པར་ཐལ། དེ་འདྲ་བ་དེ་ཆོས་ཅན། དེ་མི་སྤྲོ་བ་ལ་དམིགས་པའི་སྒོ་ནས། ཞེན་པའི་སྒོ་ནས་ནས། འོ་ལགས་སྐྱབས་སུ་འགྲོ་བའི་སྐྱབས་འགྲོ་མ་ཡིན་པར་ཐལ། ཡིན་པར་ཐལ། རང་རྒྱུད་དང་ལྡན་པའི་གང་ཟག་སེམས་ཙམ་པ་དེས། འོ་ལགས་སོ། དེ་མི་སྤྲོ་བ་ཞེན་ཕྱིར། གང་ཟག་གིས་ཞེན་པའི་ཞེན་ལྡོག་སྟེ་ཞེན་ཚུལ། འོ་ཡ་གང་ཟག་དེ་དེ་ཡིན་ཙང་། ཞེན་ཅིང་ལྡོག་སྟེ་མ་ཞེན་ཟེར་བ་མ་ཡིན་པར་ཐལ། ན་དེ་འདྲ་བ་དེ་ཆོས་ཅན། འོ་ལགས་སོ། ཞེན་པ་ཕ་རོལ་མའི་ངོ་བོ་མ་ཡིན་པར་ཐལ། ཞེན་པ་ཕ་རོལ་མའི་ངོ་བོ་མ་ཡིན་པར་ཐལ། དེ་འདྲ་བའི་སྐྱབས་འགྲོ་དེ་ཆོས་ཅན། སེམས་ཙམ་པའི་རྒྱུད་ཀྱི། དེ་འདྲ་བའི་སྐྱབས་འགྲོ་དེ་ཆོས་ཅན། འོ་ལགས་སོ། ཞེན་པ་ཕ་རོལ་མའི་ངོ་བོ་མ་ཡིན་པར་ཐལ། ཡིན་པར་ཐལ། ཆ་དང་ཆ་བའི་དང་དེ་དེ་དེ་ཡིན་པ་ཡིན་པ་དེ་ནི། འོ་ལགས་སོ། རྗེ་བཙུན་ཆོས་ཀྱི་རྒྱ་མཚོ་དེ་གསུངས་པ་རང་ཉིད་ཀྱི་དབང་པོ་ཡིན་པས་ཁོ་རང་། ལགས་སོ། དེ་ཡིན་པར་ཐལ། དེ་ཉིད་ཀྱིས་བཟོད་དེ། འོ་ལགས་སོ། སྐབས་གསུམ་པའི་འཇིག་རྟེན་ལས། ཆགས་པ་དེ་ཞེན་པ་ཕ་རོལ་མའི་ངོ་བོ་ཡིན་པའི་ཕྱིར། ཤེས་སྲིད་ཕྱིར། ད་དེ་ག་ལ། ད་ག་ལ། ཆགས་པ་དེ་ཡང་ངོ་བོ་རེད།